ཟླ་བ་འདིའི་ཚེས་1ནས་7བར་རྒྱལ་སྤྱིའི་ཁྲོད་བྱིས་པ་ལ་ཡང་ཨ་མའི་འོ་མ་སྤྲོད་ཕྱོགས་བརྒྱུད་ཕྲུ་གུའི་འཚར་ལོངས་གོང་འཕེལ་གཏོང་ཕྱིར་དང་འབྲེལ་གོ་རྟོགས་ཀྱི་གཟའ་འཁོར། དབྱིན་སྐད་ཐོག་Breastfeeding Week ཞེས་སྲུང་བརྩི་ཞུ་ཡི་ཡོད་པ་ལྟར། ད་རེས་ང་ཚོའི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་ཀྱི་ལས་རིམ་ནང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་སྨན་ཞབས་པ་བགྲེས་པ་བསྟན་འཛིན་ཆོས་སྐྱིད་ལགས་དང་ལྷན་དུ་དེ་འབྲེལ་གླེང་མོལ་ཞུ་གི་ཡིན། བསྟན་འཛིན་ཆོས་སྐྱིད་ལགས། ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་དང་སྦྲགས་བྱས། དང་ཐོག་བཀའ་འདྲི་ཞུ་ཡ་ལ་ཡ། ད་སྔོན་མ་འདྲ་མཚོན་ན་ཨ་མ་ཕལ་ཆེར་འདྲ་ཅིག་ད་རང་ཉིད་ཀྱི་སོ་སོ་གི་བྱིས་པ་ལ་འོ་མ་སྤྲད་དེ་དེ་ཅིག་ལོ་3མན་ཙམ་འདུག་ཅིག་སྤྲད་གནང་གི་འདུག་ད་དེང་སང་ཅིག་འཚོ་བའི་ཁྲོད་ནས་ཞུ་དགོས་རེད། ད་མི་ཚང་མ་ཅིག་བྲེལ་བ་ཚ་པོ་བྱས་བཞིན་ཨ་མ་ཕལ་ཆེར་ཅིག་ད་ལོ་1ནས་འདུག་མཚམས་བཞག་ཡོད་འདུག་དེ་ཡང་ཅིག་འོ་མ་སྤྲད་དེ་ཚད་གཞི་འདྲ་ཅིག་ག་ཚོད་བར་དུ་སྤྲད་དགོས་ཡ་གལ་ཆེ་ཡིན་ན། བྱུང་ན་ད་ཨ་མ་དེ་ཁོ་རང་གི་སྤུ་གུ་དེ་ལ་ལོ་1བར་དུ་ལོ་1ལྷག་ལོ་1དང་ཕྱེད་ཀ་བར་དུ། དེ་ནས་མ་བྱུང་ནས་1ནས་ཟླ་བ་6བར་དུ་ད་ཨ་མ་སོ་སོའི་ངོས་ནས་སྤུ་གུ་དེ་ལ་དེ་འདྲ་ཞིག་སྤྲད་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ནས་སྤྱི་བཏང་ག་ནའི་ཕྱོགས་ནས་བྱུང་ནས་ན་ཚའི་ཐོག་ནས་བྱུང་ནས་སྤུ་གུ་དེ་ལ་ཕན་པ་དང་། ཨ་མ་སོ་སོ་རང་ཉིད་ལ་ཡི་ན་ཚ་སྔོན་འགོག་ད་ག་རེ་བུད་མེད་ཀྱི་ན་ཚ་གཅིག་གཉིས་ཅིག་ཡོད་རེད། དེ་ཚོའི་ཐོག་ལ་སྔོན་འགོག་ཡོང་ཡ་ལ་ཨ་མ་ཁོ་རང་ལ་ཡི་ཕན་ཡོན་ཡོང་གི་འདུག་བ། འདི་འདྲ་བོ་ཅིག་རེད། ཨ་ནི་1ནས་6བར་དུ་ཨ་མའི་འོ་མ་ཅིག་མ་བྱུང་ན་ཨ་མ་ཁ་ཤས་ལ་སྤྱི་བཏང་བྱས་ནས་སྐྱེ་བ་དང་འོ་མ་མ་ཐོན་པ་ཡོང་གི་རེད། ཉི་མ་3-4བར་དུ་སྤྱི་བཏང་ནས་ཁོ་རང་སྤྱི་བཏང་འདྲ་བོ་ཅིག་རེད། མི་གི་ད་མང་ཆེ་འདྲ་བོ་ཅིག་ལ་འོ་མ་དེ་བབས་ཁག་པོ་ཅིག་ཡོད་རེད། བབས་ཁག་པོ་ཡོད་དུས་ཨ་མ་སོ་སོ་རང་ཉིད་ནས་སོ་སོའི་ངོས་ནས་རློན་རིགས་དེ་ག་ཚོད་བཏུང་ཐུབ་པ་བྱས་ན་དེ་གམ་གྱི་ད་འོ་མ་བབས་ཡས་ཀྱི་མང་ང་འདྲ་བོ་ཅིག་འོ་མ་བབས་ཡས་མང་ང་དང་དེ་འདྲའི་འདྲ་བོ་ཅིག་ལ་ཕན་ཡོན་ཡོད་རེད། སྤྱི་བཏང་ནས་ད་འོ་མ་སྤྲད་མ་ཐུབ་ནས་ཕྱོགས་གཞན་པ་ནས་ད་དེང་སང་འོ་མ་རློན་པ་འདྲ་བོ་དང་ད་པོ་ཊ་འོ་མ་འདྲ་བོ་དེ་ཚོ་དེ་འདྲའི་ཟུར་ནས་གནང་གི་འདུག་དེ་ཚོ་ད་གནང་མ་ཐུབ་ན་ཕལ་ཆེར་ཡག་ཡོད་རེད་བསམ་གྱི་འདུག་སྤྱི་བཏང་བྱས་ན་འདི་གི་སྤུ་གུ་ལ་ཕན་ཚབ་བཞག་གནོད་ཡ་མང་པོ་རེད། སྤུ་གུ་ཁ་ཤས་ད་ཕ་མ་ཁ་ཤས་ཀྱི་ཆབ་ཆེན་ཉི་མ་གཉིས་གསུམ་བབས་ཀྱི་མི་འདུག་འདི་ལབ་ད། འདི་དེ་འོ་མ་འདི་གི་རྐྱེན་གྱིས་བྱེད་དགོས་རེད་བསམ་གྱི་འདུག་ག་ཅི་ན་སྤུ་གུ་གི་ད་ནུས་བཅུད་དེ་དང་ཨ་མའི་འོ་མ་དང་ཁོ་གཉིས་ལ་ཁྱད་པར་མང་པོ་འདི་ནང་ལ་མངར་མོའི་རིགས་དང་སྤྲེལ་སྤྲེལ་མང་པོ་ཞིག་བཏང་བཞག་དུས་དངོས་ཡོད་རང་མེད་དུས་འདི་གི་དེས་སྤུ་གུ་ལ་གནོད་པ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་སྤུ་གུ་ཕ་ཕྱོགས་ངོས་ནས་གྲོད་ཁོག་དེ་རྒྱག་གི་རེད་བ། ཡིན་ནའི་ཨ་མའི་འོ་མ་དེ་གི་ད་ན་ཚ་སྔོན་འགོག་བྱེད་ཡས་དང་འདི་མང་ང་ཡོད་རེད་བསམ་གྱི་འདུག་འདི་འདྲ། ལགས་སེ། ད་བསྟན་འཛིན་ཆོས་སྐྱིད་ལགས་གོང་ལ་གསུངས་སོང་། ད་ཨ་མའི་གི་ནུ་མ་དེ་གི་འོ་མ་དེ་གི་ད་ཕྲུ་གུ་ལ་ཅིག་སྤྲད་པ་ཡིན་ན་སྤྲད་ཐུབ་པ་བྱུང་ན་དེ་གི་ན་ཚ་མང་པོ་ཞིག་སྔོན་འགོག་གནང་ཐུབ་རེད་དེ་འདྲ་གསུངས་སོང་། ད་དེ་འདྲའི་གི་ན་ཚ་སྔོན་འགོག་གནང་ཡ་དེ་ལ་ཨ་མའི་གི་འོ་མ་ལ་ཅིག་ཐུན་མིན་གྱི་ཁྱད་ཆོས་མ་སོ་ནས་ག་འདྲ་ཅིག་ཡོད་རེད། ད་ག་ནང་བཞིན་ན་ཚ་ག་རེ་ག་རེ་འདྲ་ཅིག་སྔོན་འགོག་གནང་ཐུབ་ཡོད་ན། སྤྱི་བཏང་ནས་སྤུ་གུའི་ན་ཚ་ག་ན་ཆམ་པ་རྒྱག་ཡས་ལ་སོགས་པ། གྲོད་ཁོག་བཤལ་ཡས། ཨ་ནི་སྤུ་གུའི་ཟས་བཅུད་མཚམས་མཚམས་ཁ་ལག་ཅིག་སྤྲད་པ་ཆ་བཞག་ན་ཨ་ནི་འཇུ་མ་ཐུབ་པའི་རྐྱེན་འདི་ཨ་མའི་འོ་མ་འདི་གི་འཇུ་ཡས་དང་ཚང་མའི་ནུས་པའི་ཐོག་ལ་ཕན་ཡོན་ཆེན་པོ་ཅིག་ཡོད་རེད། ད་སྤྱི་བཏང་བྱས་ན་ཨེ་འདྲ་ལབ་རེད། ང་ཚོ་དང་པོ་ཨ་མ་སྤུ་གུ་སྐྱེ་བ་དང་འོ་མ་སེར་པོ་ཅིག་ཡོང་དེ་ཀོ་ལེ་སི་ཊོམ་ལབ་ན་ང་ཚོའི་ལབ་ན་འདི་ལབ་དགོས་ར་ད་ག་ལབ་རེད། སྤྲི་པི་འདྲ་བོ་ཅིག་ལབ་ཀྱི་འདུག་སྤྱི་བཏང་བོད་པའི་ཐོག་ནས་ཞུས་ན། འོ་འདི་ཁ་ཤས་ཀྱིས་འོ་མ་ཐོན་གྱི་མི་འདུག་ཆུ་མ་ཞིག་ཐོན་གྱི་མི་འདུག་ལ། སྤྱི་བཏང་ཆུ་འདི་ནང་ལ་ནུས་པ་ཞེ་པོ་ཅིག་ཡོད་རེད། ག་ཅི་ལབ་ན། ད་ང་ཚོ་ག་ལ་ཨིན་ཇིའི་ཐོག་ནས་ཞུས་ན་ག་ལ་ཨེན་ཊི་བོ་ཌི་ལེ་ཝལ་སྤུ་གུ་ལ་དེ་ཨི་མུན་སིས་ཊམ་ནང་ལ་ཆ་བཞག་ན་འོ་འདི་ཡར་ཡར་རྒྱས་འགྲོ་ཡས་དང་འདིའི་ཐོག་ལ་དཔེ་སྔོན་འགོག་ཡག་པོ་ཞིག་འདུག་ན་ཚའི་རིམས་ནད་མང་པོ་ཅིག་སྔོན་འགོག་བྱེད་ཡས་ཀྱི་སྤུ་གུ་ལ་ད་སྤྱི་བཏང་གི་གྲོད་ཁོག་བཤལ་ཡས་ལ་སོགས་པ། ཨ་ནི་ཆམ་པ་རྒྱག་ཡས་ཡང་སེ་ཡང་ནི་མོ་ནི་ཡ་དང་དེ་འདྲའི་མང་པོ་བྱུང་བས་དེ་ཚོ་ཚང་མའི་སྔོན་འགོག་ཡག་ག་འདུག་ལགས་སེ། དེ་དང་མཉམ་དུ་ལ་ད་ཨ་མའི་གི་རང་ཉིད་ཀྱི་ཕྲུ་གུ་ལ་ད་དུས་འོ་མ་སྤྲད་དུས་ཕྲུ་གུ་གི་ཅིག་ན་ཚ་སྔོན་འགོག་གནང་ཐུབ་པ་ཙམ་མ་ཟད་ཨ་མ་རང་ཉིད་ལ་ཅིག་ཁེ་ཕན་མང་པོ་ཞིག་ཡོད་རེད། དེ་འདྲའི་གསུང་མཁན་འདུག་ད་འདི་ཡང་ཁེ་ཕན་ག་ག་འདྲ་ཞུས་ན། སྤྱིར་བཏང་ཨ་མ་རང་ཉིད་ལ་ཆ་བཞག་ན་གལ་སྲིད་སོ་སོའི་གི་ནུ་མ་དེ་ནས་སྤུ་གུ་ལ་ནུ་མ་དེ་ནུས་བཅུག་ན། ཨ་ནི་སོ་སོ་ལ་རང་ཉིད་ལ་ག་རེ་ཁེ་ཕན་ཡོད་རེད་བསམ་ན། དེ་འདྲ་རེད་ཤག་ད་ད་ལྟ་འོ་མའི་ཀེན་སར་ལ་སོགས་པ་སྐྲན་ནད་ཅིག་འདུག་འདི་མ་ཡོང་བའི་སྔོན་འགོག་དང་། ཨ་ནི་བུ་སྣོད་ལ་ཆ་བཞག་ན་འདི་ལ་བུ་སྣོད་ནང་ལོགས་ལ་ད་སིས་འདི་ཨོ་ཝེ་རི་ཡན་སིས་ལབ་ཡ་ཅིག་འོ་འདི་ཚོ་མ་ཡོང་ཡ་ད་ཚང་མ་ལ་ཁོང་ཚོ་ད་སྤྱིར་བཏང་སྐྱེ་དམན་རིགས་ལ་འདི་ན་ཚ་ཤུགས་ཆེ་ཡོད་དུས་འདི་ཚོའི་ཐོག་ལ་ཡང་ཁེ་ཕན་ཆེན་པོ་ཅིག་ཡོང་གི་ཡོད་ས་རེད། ལགས་སེ། ཨ་ནི་འདི་དང་འབྲེལ་ནས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ཁ་ཅིག་ད་ལྟ་ཆོས་སྐྱིད་ལགས་གོང་ལ་གསུངས་ད་གསུངས་སོང་སྟེ། ཨ་མ་ཁ་ཅིག་ད་འོ་མ་དུས་ཐོག་ལ་མ་བབས་ནས་རླན་རིགས་དེ་མང་ང་མཆོད་དགོས་རེད་གསུངས་སོང་། རྩ་བའི་གི་ཡང་ཟས་བཅུད་བསྟེན་སྟངས་ཡིན་ནི་རེད། འཕྲོད་བསྟེན་གནང་སྟངས་དེ་ཡང་ཅིག་ག་འདྲ་འདྲ་བོ་ཞིག་ན། ཁ་ཤས་ད་ག་ལབ་རེད། བྷི་རེསི་ཨེན་གོ་ཇི་ལབ་རེད། ཨིན་ཇི་ཆ་ནས་ཆ་བཞག་ན་འོ་མ་སྤྱིར་བཏང་ནས་བབས་པ་ཅིག་ལ་ཡང་འོ་མའི་གི་ ནུ་མའི་རྩེ་དེ་དང་འདི་ཚོའི་རྐྱེན་གྱིས་འོ་མ་མ་ཕབ་པ་དང་ཕ་མ་ཁ་ཤས་ཡང་དེང་སང་ག་ལབ་དགོས་རེད། ད་དུས་ཚོད་དེ་མ་འདྲ་སྔོན་མ་དང་ད་ལྟ་བར་ཁྱད་པར་ཞེ་པོ་ཞིག་འདུག་སྡུག་རུས་མེད་མགྱོགས་ཀྱི་དུས་ཚོད་འདྲ་བོ་ཅིག་རེད་ཤག་ད་མང་ཆེ་གཞོན་སྐྱེས་ནང་ལ་འདི་མང་པོ་ཞིག་འདུག་ཆུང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 ་ལམ་སང་འདི་བྱེད་ཀྱི་མི་འདུག་འདི་བྱས་ནས་སོ་སོའི་ངོས་ནས་སྡུག་རུས་སྐྱོན། གལ་སྲིད་སྤུ་གུ་དེ་ལ་ཡར་རྒྱས་དགོས་ཡོད་ན་སོ་སོའི་ངོས་ནས་ཐབས་ཤེས་མང་པོ་ཅིག་གནང་ཡོད་ར། རློན་རིགས་དེ་མང་ང་མཆོད། ཨ་ནི་འོ་མའི་མཁྲེགས་པོ་འདྲ་བོ་ཆགས་ཀྱི་ན་འོ་མ་ལ་ད་དེ་ག་ཚ་གྲང་སྙོམས་པའི་ངང་ནས་ཨ་ནི་ཨ་ཅོ་འདྲ་བོ་རློན་པ་བཟོས་ནས་དྲོད་འདྲ་བོ་སྦྱར་ན་ཨ་འདྲ་བྱས། དྲོད་སྤྲད་ར། དྲོད་སྤྲད་ན་འོ་མ་མཁྲེགས་པོ་དེ་དེ་སོབ་སོབ་ཆགས་ཡས་དང་ཨ་ནི་སོ་སོ་ཨ་མ་ལ་ཡའི་འོ་མ་བྷྲེ་སི་ཁེན་དེ་ཨེབ་སེ་སི་དེ་གཉན་འབུར་སྐྲངས་ཆགས་ཡས་དེ་ཚོ་པུ་ར་ཉུང་ང་ཡོད་ར། དེ་འདྲའི་ཚང་མ་ནས་ཁེ་ཕན་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཆོས་སྐྱིད་ལགས་ཡང་འོ་མ་སྤྲད་ཕྱོགས་དེ་ཡང་ག་འདྲས་འདྲ་བོ་ཅིག་ན་ཡང་། ད་འོ་མ་སྤྲད་ཕྱོགས་དེ་སྐོར་ལ་ཞུས་ན་དེང་སང་ད་གཞོན་སྐྱེས་ཚོ་ད་ག་ལབ་དགོས་རེད། མར་གཟིམ་ནས་འོ་མ་གནང་ཡས་ཤིག་འདུག་འོ་འདི་མ་གནང་ན་ཡག་པོ་རེད་བསམ་གྱི་འདུག་ལགས་སོ། མར་གཟིམ་ནས་འོ་མ་གནང་ཡས་དེ་ཨ་མ་སོ་སོའི་ངོས་ཀྱི་གཉིད་ཤོར་སྤུ་གུ་ཁ་ནང་འོ་མ་དེ་ཏག་ཏག་འོ་མ་དེ་སྤྱིར་བཏང་ནས་འོ་མ་དེ་གནང་དུས་ཁོ་རང་ནས་ནི་པལ་དེ་ཆ་ཚང་ཅིག་ཡ་ཁ་ནང་ལ། ལགས་སོ། ནི་པལ་རྩེ་ནས་མེན་པ་བྱས་ཆ་ཚང་འོ་མ་ཁོ་རང་ཨ་འདྲས་གང་ཚ་ད་སའིཌ་དེ་བྲའུན་འདྲ་བོ་བྱས་ཚང་མ་ཁ་ནང་འཛུལ་ཐུབ་ན་དེ་ཚེ་ཨ་མ་ལ་ཡི་ཕན་པ་ཡོད་རེད། སྤུ་གུ་ལ་ཡི་འོ་མ་ཡག་ག་རག་གི་རེད། ཨ་ནི་མར་ཉལ་ནས་འོ་མ་གནང་ན་ག་རེ་ལབ་ན་ཨ་མ་མཚམས་མཚམས་གཉིད་ཤོར་དཀའ་ལས་ཁག་ད་དེང་སང་མང་ཆེ་ཕྱག་ལས་ཕེབས་མཁན་དང་ཨ་འདྲས་དུས་ཚོད་ཡིན་དུས་ཨ་ནི་དགོང་དག་ཐང་ཆད་བྱེད་དུས་གཉིད་ཤོར་གནང་གི་དང་མར་གཟིམ་ནས་གནང་དུས་ཨ་ནི་སྣང་མེད་ལ་ཤོར། འོ་མ་སྤྱིར་བཏང་མཚམས་མཚམས་ད་དེ་འདྲས་ཡོང་མ་སྲིད་པ་ད་མ་ར་དེ་འདྲས་བྱུང་མྱོང་ཡོད། ཨ་ནི་མར་ཉལ་ནས་མ་གནང་བ་བྱེད་ཁ་ཅིག་ན་འོ་མ་འདི་མཚམས་མཚམས་ཧ་མ་གོ་སྤུ་གུའི་ཁའི་སྒང་ལ་ཡ་ཀ་བར་ཆགས་འགྲོ་དུས་ཨ་ནི་འདི་གི་སྤུ་གུ་དབུགས་སུབ་ཐེབས་ནས་སྤུ་གུ་ལ་ཡ་ཉེན་ཁ་ཆེན་པོ་ཅིག་འདུག་དེ་བཞིན་བྱུང་ན་ཡར་བཞེངས་ཙོག་ཙོག་གནང་། ཨ་ནི་ཕྱག་གིས་སྤུ་གུ་དེ་མཇིང་པའི་འོག་ནས་ཡར་འཇུས་གནང་རོགས། ཨ་ནི་འདི་ཞེས་འོ་མ་སྤྲད་གནང་དུས་འོ་མ་དེ་ག་ལོ་ནི་པལ་དེ་ཏག་ཏག་ཁ་ནང་ལ་འོ་མའི་རྩེ་དེ་ཁ་ནང་ཏག་ཏག་འཛུལ་བ་ཞིག་གནང་ན་དེ་གམ་ཚིག་ཡ་བེད་སུབ་ནས་མ་གནང་བ་བྱེད་དེ་མར་བཞག་གནང་ན་ཡང་ཕྱག་སྙུང་གི་འདུག་བསམ་ན་ཨ་ནི་འདི་བ་ང་ཚོ་ཞོར་ལ་སྔས་མགོ་དང་ཨ་ནི་ཡོད་ར། ཨ་ནི་འདི་གནང་བཞག་ནས་དེ་ཕྱག་ལ་རེས་རག་གི་ར། ཨ་ནི་སྤྱིར་བཏང་ནས་བྱུང་ན་འོ་མ་དེ་གནང་བ་དང་། དུས་ཡུན་ཏོག་ཙམ་རིང་ཙམ་གནང་ན་ཡག་པོ་རེད་བསམ་གྱི་འདུག་སྤུ་གུ་མཚམས་མཚམས་འོ་མ་ནུ་གི་ནུ་གི་ལ་སྤུ་གུ་སྤྱིར་བཏང་ཆུང་ཆུང་རེད་བ། གཉིད་ཤོར་འགྲོ། ལམ་སང་ཁོའི་གྲོད་ཁོག་དེ་དེ་གམ་དེ་མེད་དུས་གཉིད་ཤོར་འགྲོ། གཉིད་ཤོར་དུས་སྤུ་གུ་དེ་དཀྲུགས་ན་ཨ་གལ་སྲིད་ཁོ་རང་འོ་མ་དེ་འདོད་པ་ཁེངས་པ་བྱུང་ཡོད་ན་སྤུ་གུ་ཁོ་རང་གི་འོ་མ་གློད་བཞག་གི་རེད། དེ་མེད་ན་ཡང་ཡང་མགྱོགས་དཀྲུག་དཀྲུག་ཞིག་གནང་ན་འོ་མ་དེ་ཡང་མགྱོགས་སྤུ་གུ་ཡང་མགྱོགས་འཇིབ་མགྱོགས་རྒྱག་གི་རེད། འཇིབ་མགྱོགས་རྒྱག་དུས་དེ་ཚེ་སྤུ་གུ་དེ་རྦད་ག་ལོག་རེད་རྒྱགས་པ་ཨེ་འདྲས་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་གྲོད་ཁོག་རྒྱགས་པ་གནང་བྱས་ན། སྐར་མ་10་15་ཅིག་སྡུག་རུས་བསྐྱོན་ན་ཨ་ནི་སྤུ་གུ་དེ་འོ་མ་དེ་གྲོད་ཁོག་རྒྱགས་ཚད་ཞིག་རག་ཨ་ནི་རྗེས་དེ་ལ་སི་དེ་ལ་ཨ་ནི་སོ་སོའི་འོ་མ་དེ་ཚུར་འཐེན་གནང་དུས་སྤུ་གུ་དེ་རྒྱགས་ཡོད་ན་ཁོ་རང་གི་ཡང་མགྱོགས་དེ་འཇིབ་ཀྱི་མ་རེད། ཨ་ནི་ཕར་སྤུ་གུ་དེ་བཞག་ན་བཞག་དུས་ར་མ་བཞག་སྔོན་ནས་སྤུ་གུ་དེ་ཏིས་བྱུང་ན་དཔུང་པའི་སྒང་དེ་ཡར་བཞག་ན་ཏིས་རྒྱབ་ལོགས་ནས་ཏིས་དེ་ནང་དེ་མ་བྱུང་ནས་ཨ་ནི་ཕྱག་ཁོ་རང་སྒང་ལ་ཁ་སྦུབ་མར་བསྐྱོན་ཏིས་རྒྱབ་ནས་ཏིས་བྱུག་བྱུག་ཞིག་གནང་བཞག་ན་ཨ་ནི་སྐྱུག་པ་མ་སྐྱུག་པ་དང་ཨ་ནི་མར་ཉལ་གནང་དུས་ཁ་ཐུག་གང་རྒྱ་ཉལ་མ་གནང་བ་བྱས། ཞོགས་ཀྱི་ལོག་ནས་ཉལ་བཞག་ན་འདི་གམ་སྐྱིད་ད་ག་ལོག་རེད་ཡ། རི་ཕི་ལེག་སི་མ་བྱས་སྤུ་གུ་ལ་ཡི་སྲོག་སྐྱོན་ཁེལ་ཡོང་མ་ར་ཨེ་འདྲ་འདྲ་བོ་ཞིག་བསྟན་པ་རེད་བསམ་གྱི་འདུག་རྩ་བའི་ཨ་མས་བྱིས་པར་འོ་མ་ལྡུད་པ་དེས་ཕྲུ་གུའི་འཚར་ལོངས་དང་འཕྲོད་བསྟེན་ཁོ་ནར་ཕན་པ་མ་ཟད། མ་དང་བྱིས་པ་གཉིས་ཀྱི་སེམས་ཚོར་གྱི་འབྲེལ་བ་དེ་བརྗོད་དུ་མེད་པའི་བརྩེ་དུང་ཞིག་བསྐྲུན་གྱི་ཡོད་པ་རེད།